ལོ་རྒྱུས་10པ་ཡི་ལེའུ་7པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཨ་མ་ལེག་རྒྱལ་ཁབ་དང་མཉམ་དུ་དམག་རྒྱག་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཨ་མ་ལེག་དམག་མི་རྣམས་ཡོང་སྟེ་རི་ཕ་དིམ་དུ་ཨིསི་ར་ཨེལ་པ་རྣམས་ལ་དམག་འཐུག་བྱས་པ་རེད། མོ་ཤེ་ཡིས་ཡོ་ཤུ་བ་ལ་སང་ཉིན་ཁྱེད་མི་ཁ་ཤས་བདམས་ནས་ཨ་མ་ལེག་རྣམས་ལ་དམག་འཐུག་བྱེད་པར་སོང་། ངས་རང་གི་རྒྱུག་པ་དེ་ཁྱེར་ནས་རོགས་བརྩིས་ནས་ལངས་ནས་བསྡད་ཀྱི་ཡིན་ཞེས་སྨྲས་སོ། ཡོ་ཤུ་བ་གྱིས་དམག་མི་ཁྲིད་ནས་ཨ་མ་ལེག་རྣམས་ལ་དམག་འཐུག་བྱེད་པར་སོང་བ་རེད། མོ་ཤེ་དང་ཨ་རོན་ཧོར་སོག་པོ་རི་བོ་རྩེ་ལ་ཕྱིན་པ་རེད། མོ་ཤེ་ཡིས་ལག་པ་གནམ་ལ་བཀྱགས་པའི་སྐབས་སུ་ཨིསི་ར་ཨེལ་གྱི་དམག་མི་རྣམས་ལ་རྒྱལ་ཁ་ཐོབ་པ་དང་། འོན་ཀྱང་ཁོང་གིས་ལག་པ་མར་བཞག་པའི་སྐབས་སུ་ཨ་མ་ལེག་དམག་མི་རྣམས་ལ་རྒྱལ་ཁ་ཐོབ་པ་རེད། མོ་ཤེས་ཐག་ཁྱེར་ནས་ལག་པ་ན་བ་དང་། དེ་ནས་ཧོར་དང་ཨ་རོན་གཉིས་ཀྱིས་རྡོ་བརྩིགས་ནས་ཁོང་དེའི་གམ་དུ་བསྡད་ཐུབ་པ་རེད། དེ་ནས་གཅིག་གིས་ལག་པ་གཡས་མ་དང་གཅིག་གིས་ལག་པ་གཡོན་པ་བཀྱགས་ནས་ཉི་མ་མ་ནུབ་བར་དུ་བརྟན་པོ་བསྡད་པ་རེད། དེ་ལྟར་ཡོ་ཤུ་བ་ཡིས་རལ་གྲི་ཡིས་ཨ་མ་ལེག་དམག་མི་རྣམས་ཕམ་ཉེས་བཏང་བ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ་གསུངས་པ། བྱ་བ་དེ་ནི་དྲན་གསོ་བྱེད་དགོས་པ་ཞིག་ཡིན་པས་ཡིག་ཆ་དུ་བཀོད་ནས་བཞག་དགོས།